དྲང་པོ་བཤད་ད། ཤ་ཟས་པ་ཟས་མེད་པ། གསའ་ལྟ་བུ་རེད་ད། འབུ་སྨྱོ་ལྟ་བུ་ཡིན་པ་ཧ་གོ་མ་བྱུང་ངས། སྲིན་འབུ་ཡིན་ནའི་ཤ་བརྩི་ཡི་ཡོད་རེད་ཧ། ངས་བྱས་ན་རང་ཤ་ཟས་པའི་མདོག་དེ་རེད་ཤག་ཧ། ཕེས་ག་ཚོད་ཡོད་རེད། སེམས་ནང་ལ་ནོར་ཡོད་ཙང་། ཧ། ད་ན་ཁོ་ང་མི་ལོ་རེ་ཞིག་ད་ང་ཚིག་གི། ཧ། ངས་བྱས་ན་ན་སྲིན་འབུ་དང་ཆ་ཆ་རྐྱང་རེད་ཤག་དྲང་པོ་བཤད་ད། ཤ་ཟས་པ་ཟས་མེད་པ། གསའ་ལྟ་བུ་རེད་ད། འབུ་སྨྱོ་ལྟ་བུ་ཡིན་པ་ཧ་གོ་མེད་པས། སྲིན་འབུ་ཡིན་ནའི་ཤ་ཟ་ཡ་བརྩི་ཡི་ཡོད་རེད་ཧ། ངས་བྱས་ན་ན་ཤ་ཟས་པའི་མདོག་དེ་རེད་ཤག་སུ་ཡིན་ན་ཅི། སེམས་ལ་ནོར་ཡོད་ཙང་ངོ་ཚ་མི་འདུག་གས། ད་ན་ཁོ་ང་མི་ལོ་ད་ག་ཅིག་གི་ཧ། ངས་བྱས་ན་རང་སྲིན་འབུ་དང་ཁྱད་ཅི་མི་འདུག་རེད་མ་རེད། གཉིས་གསུམ་རེ་སྐྱེས་པ་བྱས། ངོ་ཚ་ཡ་མེད་པ།